མེད་པ་སུ་བུམ་པ་བདག་གཞན་དངོས་མེད་འགོག་པའི་བློ་དེ་ལ་མེད། ད་ལྟའི་འགོག་ལམ་ནི་མེད་པ་དང་དམ་བཅའ་ཚད་མ་བུམ་པ་བདག་གཞན་དངོས་མེད་གྲུབ་པའི་འགོག་ལམ་ཡིན་ན། ཡིན་ན། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་ན་མེད་པས་ཁྱབ། ད་ལྟའི་འགོག་ལམ་དེ་ཡིན་ན། བུམ་པ་སྒྲོ་འདོགས་ཚར་དུས་བུམ་པ་འགོག་དགོས་པས་ཁྱབ། འོ་ནོ་དམ་བཅའ་ཚད་མའི་ནོ་ཚར་ནས་བུམ་པ་མ་བཏགས་པ། འོ་ཁྱོད་ཚར་ནས་བུམ་པ་མ་བཏགས་པ། བུམ་པ་བདག་གཞན་དངོས་མེད་གྲུབ་པའི་འགོག་ལམ། འགོག་པ་ཡོད་ན་ཁྱབ་ཆོག་དང་། དམ་བཅའ་ཚད་མ་བུམ་པ་བདག་གཞན་དངོས་མེད་གྲུབ་པ་བཀག་ན། ནོ་ཚར་ནས་བུམ་པ་ཁས། ཐ་སྙད་ཚད་མ་ལ་ཡོད་འདུག་གི་བུམ་པ་བདག་གཞན་དངོས་མེད་གྲུབ་པ་འགོག་ལམ་དེ་ཡིན། བུམ་པ་མ་བཀག་པའི་ཚུལ་གྱིས་ད་རྒྱབ་ཏུ་ཞོག་བུམ་པ་བདག་གཞན་དངོས་མེད་གྲུབ་པ་ཁས་ལོངས། ཡ་ཚེ་ཡི་ཡ་ཡག་པོ། ཡ་ཐ་སྙད་ཚད་མའི་བུམ་པ་བདག་གཞན་དངོས་མེད་གྲུབ་པ་བཀག་ཡ་དེ། བུམ་པ་ནོ་ཚར་གྱི་བུམ་པ་མ་ཁེགས་པའི་ཚུལ་གྱིས་བུམ་པ་བདག་གཞན་དངོས་མེད་གྲུབ་པ་བཀག་ལ། མ་ལས་མ་ཐག་ས། ཐ་སྙད་དུ་བུམ་པ་བདག་གཞན་དངོས་མེད་གྲུབ་པ་བཀག་ལ། ནོ་ཚར་གྱི་བུམ་པ་འགོག་གི། འོ་དེ་བཀག་ལ་དེ་བདག་གཞན་དངོས་མེད་གྲུབ་པ་བཀག་ལ་དེ། ནོ་ཚར་གྱི་བུམ་པ་མ་ཁེགས་པའི་ཚུལ་བཀག་ལ་དེ། མ་ཁྱབ་པ་ཚད་གྱུར། འོ་དེ་བུམ་པ་ནོ་ཚར་བུམ་པ་བཀག་ཐ་སྙད་ཚད་མའི་བུམ་པ་འགོག་ལམ་དེ་ཡིན་ན། ཐ་སྙད་ཚད་མའི་ཚད་མ་དང་བུམ་པ་བདག་གཞན།